རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཡོང་རྒྱུ་ལྡན་པའི་ལོ་བཅུ་ཕྲག་ཁ་ཤས་ཀྱི་ནང་ལ་བོད་ཀྱི་མ་འོངས་པ་དེ་ག་འདྲ་ལ་འགྱུར་སྲིད་པའི་སྐོར་ལ་ང་ཚོའི་ལས་རིམ་ལ་གསན་གཟིགས་གནང་མཁན་ཚོ་ཡིན་ན་ཡང་དེའི་ནང་དུ་ད་ཏན་ཏན་བསམ་བློ་བཏང་མྱོང་མཁན་ཡོད་སྲིད་ཀྱི་རེད། བོད་ཀྱི་ད་མ་འོངས་མདུན་ལམ་འཚོལ་ཞིབ་ཅེས་པའི་ཚོགས་ཆུང་ཞིག་གིས་ཚོགས་འདུ་དང་སྦྱང་བཤད་རིམ་པ་གནང་བའི་རྗེས་སུ་ཕྱི་ལོ་2040་ལོའི་བར་དུ་བོད་ཀྱི་མ་འོངས་པའི་མདུན་ལམ་ལ་འཆར་སྣང་གི་སྙན་ཐོ་ཞིག་ཐོན་ཡོད་པ་ལ་ང་ཚོས་མཉམ་དུ་ལྟ། Future of Tibet་ཞེས་པའི་དྲ་ཚིགས་འདིའི་ནང་དུ་སོང་ན་ལྷན་ཚོགས་ཀྱི་སྙན་ཐོ་ཕྱི་ལོ་2040་བོད་ཀྱི་མ་འོངས་པའི་མདུན་ལམ་གྱི་འཆར་སྣང་ཚན་པ་བཞི་ཞེས་པ་འདི་མཐོང་ཐུབ། འདི་རྣམ་པ་ཡིན་ན་བོད་ཀྱི་མ་འོངས་མདུན་ལམ་ཞེས་ལོ་ཁ་ཤས་ཀྱི་རིང་ལ་ཨ་རི་དང་ཧྥ་རན་སི། བཞུགས་སྒར་རྡ་རམ་ས་ལ་སོགས་སུ་བོད་པའི་སྤྱི་ཚོགས་ཀྱི་མི་རབས་རྒན་གཞོན་མང་པོ་ཞིག་ཚོགས་འདུ་གོ་བསྡུར་རིམ་པས་གནང་པའི་རྗེས་སུ། 2040་ལོ་བར་དུ་བོད་ཀྱི་མདུན་ལམ་ཇི་ལྟར་ཆགས་སྲིད་པའི་འཆར་སྣང་རང་བཞིན་གྱི་ཞིབ་འཇུག་བྱས་པའི་སྙན་ཐོ་ཞིག་མཐོང་ཐུབ་ཀྱི་འདུག་འདི་བོད་ཡིག་དང་དབྱིན་ཇི་གཉིས་ཆ་གི་ནང་དུ་ཕབ་ལེན་བྱ་ཐུབ་ཀྱི་འདུག་དཔེར་ན་འཆར་སྣང་དང་པོ་དེ་རེ་བ་གསར་བ་དང་། འཆར་སྣང་གཉིས་པ་དེ་རང་འཇགས་སུ་གནས་པ། འཆར་སྣང་གསུམ་པ་དེ་བཅོམ་ཟིན་པའི་གོ་སྐབས། འཆར་སྣང་བཞི་བ་དེ་མཐའ་མཇུག་གི་ལེའུ་ལ་སོགས་པ་འདུག་དེ་ནས་དྲ་ཚིགས་འདིའི་ནང་དུ་བོད་ཀྱི་མདུན་ལམ་གྱི་འཆར་སྣང་ཞིབ་འཇུག་དང་འབྲེལ་བའི་རྒྱུན་ལྡན་གྱི་དྲི་བ་ཁག་ཅིག་དང་། གཞན་ཡང་འཆར་སྣང་གི་སྙན་ཐོ་འདིའི་ཐད་ལ་མི་སོ་སོའི་དགོངས་ཚུལ་དང་ཁ་སྣོན་སོགས་བྱེད་ཐུབ་ཀྱི་འདུག་གཟའ་འཁོར་སྔོན་མ་ནས་བོད་ནང་དུ་ད་དྲ་དཔོན་ཞེས་འབོད་བཞིན་པའི་དྲ་ལམ་དུ་ཐད་གཏོང་བྱེད་མཁན་དང་ཚོང་ལས་གཉེར་མཁན་སྐད་གྲགས་ཅན་ཨ་དགའ་དགེ་ལེགས་ཞེས་པ་སོགས་ཀྱི་མི་ཁག་ཅིག་འཛིན་བཟུང་བྱས་ཡོད་པ་དེ་གསར་བ་གང་ཡང་མ་རེད་དེ། ང་ཚོའི་སྤྱི་ཚོགས་དྲ་ལམ་ཁག་ཏུ་དེའི་ཐད་ལ་བོད་མི་ཚོས་བསམ་ཚུལ་འདྲ་མིན་སྤེལ་བཞིན་པ་དེའི་ཐད་ལ་ང་ཚོས་མཉམ་དུ་ལྟ། རྒྱ་ནག་གཞུང་གཉེར་གསར་ཁང་ཁག་གིས་གནས་ཚུལ་སྤེལ་བའི་ནང་། ནག་སེལ་ངན་འཇོམས་འཐབ་རྩོད་སྐོར་གྱི་བླང་བྱ་ལག་བསྟར་བྱེད་པའི་ཆེད། དོགས་གཞི་ཅན་གྱི་བོད་མི་བསོད་ནམས་ཆོས་འགྲུབ་བམ་དྲ་མིང་ལ་ཨ་དགའ་དགེ་ལེགས་ཚང་ཞེས་པ་དང་། ཀུན་བཟང་རྡོ་རྗེ། བསྟན་པ། བཙན་ཐར་རྒྱལ། ཧྲིན་ཙོང་ཡན། བཀྲ་ཤིས་བློ་ལྡན་བཅས་ལ་སྤྱི་བདེ་ཅུས་ཀྱིས་ཕྲ་ཞིང་ཞིབ་པའི་མྱུལ་ཞིབ་བྱས་པ་བརྒྱུད་འཛིན་བཟུང་བྱས་ཡོད་ཅེས་དང་། ད་ལྟ་གོང་གི་མི་དེ་ཚོས་ཁྲིམས་འགལ་ཉེས་གསོག་གི་ཁུངས་སྣེ་བསྡུ་རུབ་བྱེད་བཞིན་ཡོད་པ་ཁྲོམ་བསྒྲགས་བྱས་ཡོད་ཅེས། ཨ་དགའ་དགེ་ལེགས་སོགས་ཀྱིས་ཁྲིམས་འགལ་ལས་ཀ་བྱེད་རོགས་དང་འབྲེལ་བ་ཡོད་པ་ཡིན་ན་རང་ངོས་ནས་ངོས་ལེན་མགོ་འདོགས་ཞུས་ན་ཉེས་ཆད་ཆག་ཡང་གཏོང་རྒྱུ། གོང་གི་མི་དེ་ཚོའི་ཁྲིམས་འགལ་བྱ་སྤྱོད་འོག་གནོད་པ་ཐེབས་མཁན་ཡིན་ན་སྤྱི་བདེ་ལས་ཁུངས་ལ་ཡར་ཞུ་ཞུས་ཏེ་རང་གི་ཁྲིམས་མཐུན་ཁེ་དབང་སྲུང་སྐྱོབ་བྱ་རྒྱུ། གོང་གི་མི་དེ་ཚོས་ཁྲིམས་འགལ་བྱ་སྤྱོད་སྤེལ་བ་ལ་དཔང་མི་དང་ཐེར་འདོན་བྱས་པ་ཡིན་ན་གསང་བ་བྱེད་རྒྱུ་དང་སྲུང་སྐྱོབ་བྱེད་རྒྱུ་ཡིན་པའི་སྐུལ་སློང་བྱས་འདུག་འཛིན་བཟུང་བྱེད་མཁན་དང་བརྡ་ཁྱབ་སྤེལ་མཁན་ནི་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་བྲག་དཀར་རྫོང་གི་སྤྱི་བདེ་ལས་ཁུངས་ཡིན་འདུག་དྲ་དཔོན་དགེ་ལེགས་སོགས་འཛིན་བཟུང་བྱས་པའི་རྗེས་བོད་མི་ཚོའི་ནང་དུ་བསམ་ཚུལ་རིགས་མང་པོ་ཡོང་གི་འདུག་ཁ་ཤས་ཀྱིས་དྲ་དཔོན་ཨ་དགའ་དགེ་ལེགས་ནི་སྤྱི་ཚོགས་ནང་ལ་སྤྱི་ཚོགས་ཡར་རྒྱས་ལ་ཞལ་འདེབས་དང་མི་མང་སྐྱོ་བོ་ལ་རོགས་པ། གཞན་ཕན་གྱི་བྱ་འགུལ་མང་པོ་སྤེལ་མཁན་ཞིག་ཡིན་པས་ཁོང་འཛིན་བཟུང་བྱས་པ་ལ་བློ་ཕམ་བྱེད་ཀྱི་འདུག་ཡང་ཁ་ཤས་ཀྱིས་ཨ་དགའ་དགེ་ལེགས་ལྟ་བུའི་དྲ་དཔོན་ཚོས་འདས་པའི་ལོ་ཁ་ཤས་ཀྱི་ནང་དུ་བོད་ཀྱི་དྲ་ལམ་དུ་ཚོང་རྫས་རྫུན་བསྒྲགས་དང་གཞོན་སྐྱེས་ལོག་ལམ་དུ་ཁྲིད་པ། འཁྲབ་སྟོན་འདྲ་མིན་བྱས་ཏེ་རོང་འབྲོག་མང་ཚོགས་ལ་མགོ་སྐོར་བཏང་བ་སོགས་ལས་འཛིན་བཟུང་བྱས་པ་ཏག་ཏག་རེད་ཅེས་ལ་སོགས་པ་བྲིས་འདུག་དཔེ་བྱས་ན་དྲ་གྲགས་འདིས་བོད་ཁུལ་གྱི་དྲ་ལམ་ཐད་གཏོང་ཁོར་ཡུག་ལོག་ལམ་དུ་ཁྲིད་མཁན་དྲ་དཔོན་འདིའི་རིགས་ཡིན་པ་དང་། ཐད་གཏོང་ཁོར་ཡུག་ལོག་ལམ་དུ་ཕྱིན་པའི་མཐོང་སྣང་མང་པོ་ཡོད་པའི་ནང་གི་གཅིག་ནི། ལྟ་མཁན་འགུག་པའི་ཆེད་དུ་ཐད་གཏོང་སྐབས་སུ་བསླུ་བྲིད་དང་ཆགས་སྲེད་ཀྱི་གཏམ་སྨྲས་ནས་སྤྱི་ཚོགས་ཀྱི་བཟང་སྤྱོད་ལ་རྡོག་རོལ་གཏོང་བའི་བརྗོད་བྱ་ཐ་ཤལ་བ། དེ་ནས་ཆོས་ལུགས་བེད་སྤྱོད་ལོག་པ་བཏང་ནས་མགོ་སྐོར་གཏོང་བ་དེ་བླ་མ་དེ་འདྲའི་སྐྱོ་མོ་ཡིན་མདོག་མདོག་གི་མིང་ཐོག་ནས་མོ་འདེབས་པ་སོགས། དེ་ནས་ས་གནས་མི་མང་ལ་དམའ་འབེབས་བྱས་པ་དེ་རང་གི་མི་རིགས་ཀྱི་སྲོལ་བཟང་པོ་སོགས་ལ་དམའ་འབེབས་ཀྱིས་རིག་གནས་ལ་གནོད་སྐྱོན་བཟོ་བཞིན་པ་བཅས། བོད་ཁུལ་གྱི་དྲ་ལམ་ཁོར་ཡུག་ཡར་རྒྱས་གཏོང་དགོས་པ་མང་པོ་ཡོད་པ་སོགས་བྲིས་འདུག་ཡང་དྲ་གྲགས་འདིས། བོད་ཀྱི་དྲ་ཇག་འདི་ཚོ་འཛིན་བཟུང་བྱས་པ་དགའ་བ་འབུམ་གྱིས་བསུ་ལྟ་བུ། དེ་ནས་ཡང་དྲ་གྲགས་ཤིག་གིས་རྒྱ་ནག་གཞུང་གིས་སྤེལ་བའི་གསར་འགྱུར་དེ་ཚོའི་གཤམ་དུ། རྒྱུ་མཚན་ཅིའི་ཕྱིར་འཛིན་བཟུང་བྱས་པ་ཤེས་གི་མི་འདུག་མགོ་མཇུག་གང་ཡང་མེད་པའི་གསར་འགྱུར་ཞིག་ཞེས་དང་། ཡང་དྲ་གྲགས་གཞན་ཞིག་གིས། མི་ནུས་པ་ཅན་ལ་འགྱུར་བཞིན་པའི་སྐབས་སུ་ཅུང་ཙམ་ནོར་སོང་ན་ཡང་ད་ལྟོས་ར་ཚང་མས་ངན་བཤད་རྒྱག་བཞིན་པ་འདུག་བོད་འདི་ནམ་ཡང་ཡར་རྒྱས་ཅན་ལ་མི་དགའ་བའི་རྟགས་མ་ཡིན་ནམ་ཞེས་ལ་སོགས་པ་བྲིས་འདུག་དེ་བས་ཉེ་བའི་ཆར་རྒྱ་ནག་གཞུང་གིས་བཙུགས་ཡོད་པའི་བཅའ་སྡོད་སློབ་གྲྭ་ཁག་གི་ནང་དུ་བོད་ཀྱི་ཕྲུ་གུ་ཚོ་བཙན་ཁྲིད་བྱེད་བཞིན་པ་དང་རྡུང་རྡེག་ཐེབས་པ་གི་བརྙན་པར་ཁག་ཅིག་ཕྱི་ལ་ཐོན་ཡོད་པ་དེ་ལས། ད་ལྟ་བརྙན་པར་དེ་ཚོའི་རྒྱབ་ལྗོངས་རྩད་གཅོད་ཀྱི་ཐོག་ནས་དེ་ཚོ་འགོག་ཐབས་ལ་དྲ་ལམ་དུ་ལས་འགུལ་སྤེལ་གྱི་འདུག་ད་ལྟ་རྣམ་པ་ཚོས་གསན་གཟིགས་གནང་བཞིན་པའི་བརྙན་པར་འདི་ཚོ་ནི་སྤྱི་ཟླ་10པའི་ནང་ལ་བོད་དོན་ལས་འགུལ་བསྟི་གནས་ཁང་གིས་འདོན་སྤེལ་གནང་བའི་བརྙན་པར་རེད། འདིའི་ནང་དུ་ན་ཆུང་བྱིས་པ་ཁག་ཅིག་སློབ་གྲྭ་ནས་ཕྱིར་བྲོས་ཡོང་བ་དང་། ན་ཆུང་ཚོས་སློབ་གྲྭའི་ནང་དུ་ཟ་མ་ཡག་པོ་མེད་པ། སློབ་གྲྭ་ནི་བཙོན་ཁང་འདྲ་བོ་ཡིན་པ། སློབ་གྲྭ་ལ་འགྲོ་མི་འདོད་པ་བཤད་བཞིན་པ་དེ་ལ་འབྲེལ་ཡོད་དགེ་རྒན་དང་སློབ་སྤྱི་སོགས་ཡོང་ནས་ཕྱིར་བཙན་ཁྲིད་བྱེད་བཞིན་པའི་བརྙན་ཞིག་རེད་འདུག་དེ་ནས་བརྙན་པར་འདི་ནི་ལོ་ཆུང་བྱིས་པ་ཞིག་སློབ་གྲྭ་ལ་བཙན་ཁྲིད་བྱེད་བཞིན་པ་དེ་རེད། འདི་ནི་རྒྱ་ནག་གིས་མི་སེར་སྤེལ་བའི་བཅའ་སྡོད་སློབ་གྲྭའི་ནང་ལ་བོད་ཕྲུག་ཚོ་བཙན་ཉར་བྱེད་བཞིན་པའི་བདེན་དཔང་ཡིན་པ། བོད་དོན་ལས་འགུལ་བསྟི་གནས་ཁང་གིས་འགྲེལ་བརྗོད་བྱས་འདུག་དེའི་རྒྱུ་མཚན་ནི་བརྙན་པར་འདི་གཉིས་ལས་ན་ཆུང་འདི་ཚོ་ནི་མདོ་སྨད་རྔ་བ་ཟུང་ཆུ་རྫོང་གི་མི་དགེ་དགོན་གྱི་དགོན་པའི་སློབ་གྲྭ་སྒོ་བརྒྱབ་སྟེ། གྲྭ་བཙུན་ཚོ་རྒྱ་ནག་གཞུང་གིས་བཅའ་སྡོད་སློབ་གྲྭ་ལ་བཙན་གཏོང་བྱས་པ་དེ་ནས་ཕྱིར་བྲོས་ཡོང་བ་ཁག་ཅིག་ཡིན་པ་ངོས་འཛིན་ཞུས་འདུག་དེའི་རྒྱུ་མཚན་ནི་བརྙན་པར་འདི་གཉིས་ལས་ན་ཆུང་འདི་ཚོ་ནི་མདོ་སྨད་རྔ་བ་ཟུང་ཆུ་རྫོང་གི་དམུ་དགེ་དགོན་གྱི་དགོན་པའི་སློབ་གྲྭ་སྒོ་བརྒྱབ་སྟེ། རྒྱ་ནག་གཞུང་གིས་གྲྭ་བཙུན་མང་པོ་ཅིག་གཞུང་གི་བཅའ་སྡོད་སློབ་གྲྭ་ལ་བཙན་བཏང་བྱས་པ་དེ་ནས་ཕྱིར་བྲོས་ཡོང་བ་ཁག་ཅིག་ཡིན་པ་རེད་འདུག་བོད་དོན་ལས་འགུལ་བསྟི་གནས་ཁང་གིས་རྒྱལ་སྤྱིའི་འགོ་ཁྲིད་ཚོ་ལ་ཕུལ་རྒྱུའི་དགོས་འདུན་དོན་ཚན་གསུམ་ཅན་གྱི་དྲ་ལམ་གྱི་མཚན་རྟགས་བསྡུ་རུབ་ཞིག་བྱེད་བཞིན་འདུག་དེའི་ནང་རྒྱ་ནག་གཞུང་གིས་དམུ་དགེ་དགོན་པའི་གྲྭ་བཙུན་140་ལྷག་དགོན་པ་ནས་བཅའ་སྡོད་སློབ་གྲྭ་ལ་བཙན་བཏང་བྱས་པ་དེ་ཚོའི་གནས་སྟངས་གསལ་བཤད་བྱེད་དགོས་པ་དང་། དམུ་དགེ་ལོ་དགུའི་ལམ་ལུགས་ཀྱི་སློབ་གྲྭ་དང་། ཟུང་ཆུ་རྫོང་རྩྭ་ཐང་གནས་སྒྱུར་གྱི་སློབ་གྲྭ་གཉིས་ཀྱི་ནང་ལ་འགྲོ་ཆོག་པ་བཟོ་དགོས་པ། དམུ་དགེ་དགོན་གྱི་དགོན་པའི་སློབ་གྲྭ་བསྐྱར་དུ་སྒོ་འབྱེད་བྱེད་དགོས་པ་བཅས་དགོས་འདུན་གསུམ་ཅན་གྱི་ཞུ་སྐུལ་ཞིག་རྒྱལ་སྤྱིའི་འགོ་ཁྲིད་ཚོ་ལ་ཕུལ་བར་མཚན་རྟགས་བསྡུ་རུབ་བྱེད་བཞིན་པ་འདི་ལ་ཁྱེད་རང་མཉམ་ཞུགས་གནང་ཐུབ་ཀྱི་འདུག་གཟའ་འཁོར་སྔོན་མའི་ནང་དུ་ས་སྐྱའི་སྨོན་ལམ་ཆེན་མོ་སྐབས་33་པ་གི་སྐབས་སུ་ལམ་འབྲས་ཚིག་མཛོད་ཆེན་མོ་གླེགས་བམ་དང་མཉེན་ཆས་གཉིས་ཀ་ལེགས་འགྲུབ་བྱུང་ནས་དབུ་འབྱེད་མཛད་སྒོ་ཚོགས་ཡོད་པ་རེད་ལ། ད་ལྟ་ང་ཚོའི་ཁ་པར་གྱི་ནང་དུ་ལམ་འབྲས་ཚིག་མཛོད་འདི་ཕབ་ལེན་དང་བེད་སྤྱོད་སོགས་བྱེད་ཐུབ་ཀྱི་འདུག་རྣམ་པ་ཚོས་Android་གི་Google Play་དང་། Apple་ལམ་ཀུ་ཤུ་སྐོར་ཆས་App Store་ཉོ་ས་ལ་དབྱིན་ཡིག་སྒྲ་གདངས་སུ་ལམ་འབྲས་ཚིག་མཛོད་ཅེས་བྲིས་ཏེ་རིན་པ་མི་དགོས་པའི་ཐོག་ནས་ཕབ་ལེན་བྱེད་ཐུབ་ཀྱི་འདུག་ང་ཚོའི་སྐོར་ཞེས་པ་འདིའི་ནང་དུ་སོང་བ་ཡིན་ན། ལམ་འབྲས་ཚིག་མཛོད་འདི་ནི་དཔལ་ས་སྐྱའི་གདམས་པ་ཟབ་མོ་ཀྱེ་རྡོ་རྗེའི་རྒྱུད་གསུམ་མན་ངག་དང་བཅས་པའི་ཐ་སྙད་དང་གོ་དོན་ཕྱོགས་བསྒྲིགས་བྱས་པ་ཅིག་རེད་འདུག་འདིའི་ནང་དུ་མ་ཚིག་160,000་ལྷག་ཡོད་པ་བཤད་ཀྱི་འདུག་ཚིག་མཛོད་པོད་ལྔ་ཡོད་པ་འདི་ཁ་པར་སྐོར་ཆས་འདིའི་ནང་དུ་བཅུག་ཡོད་པ་རེད། ལམ་འབྲས་ཚིག་མཛོད་འདི་སུས་རྩོམ་སྒྲིག་བྱས་པ་དང་དེའི་ནང་དོན་གང་ཡིན་པ། དམིགས་ཡུལ་ཅི་ཡིན་པ་བཅས་ཀྱི་ཐད་ལ་ས་སྐྱ་རྩོམ་སྒྲིག་ཁང་གི་ལག་བསྟར་རྩོམ་སྒྲིག་པ་ཀུན་འདུས་ལགས་སུ་ངོ་སྤྲོད་གནང་རོགས་ཞུས་ཡོད། ཨོ་ཚེ་རིང་སྐྱིད་ལགས་བཀྲ་ཤིས་བདེ་ལེགས། དེ་ནས་ལམ་འབྲས་ཚིག་མཛོད་ཆེན་པོ་དེ་དེ་ནས་ས་སྐྱ་རྩོམ་སྒྲིག་ཁང་གིས་ས་སྐྱ་གོང་མ་རིན་པོ་ཆེ་མཆོག་གི་དགོངས་གཞི་ལྟར་དུ་ས་སྐྱ་སྨོན་ལམ་ཚོགས་པའི་ཤེས་ཡོན་ལས་འཆར་གྱི་ཁྱབ་ཁོངས་སུ་རྩོམ་སྒྲིག་བྱས་པ་ཅིག་རེད། དེ་ནས་དེ་ལ་གླེགས་བམ་ཟེར་ན་ད་དེབ་དང་དེ་ནས་མཉེན་ཆས་གཉིས་ཡོད་རེད། དེབ་དེ་ས་སྐྱ་རྩོམ་སྒྲིག་ཁང་གིས་རྩོམ་སྒྲིག་བྱས་པ་ཅིག་རེད། དེ་ནས་མཉེན་ཆས་དེ་འབུམ་རམས་པ་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་དབུ་ཁྲིད་པའི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་བཟོས་པ་ཅིག་རེད་ལགས། དེ་ནས་ནང་དོན་དེ་གཙོ་བོ་དེ་ནི་གསང་སྔགས་ཀྱི་སྐོར་དང་དེ་ལས་དཔལ་ཀྱེ་རྡོ་རྗེའི་རྒྱུད་དང་མན་ངག་དང་དེའི་ཆ་ལག་དང་བརྒྱུད་པའི་ལོ་རྒྱུས་ད་དེ་ཚོ་གི་དེ་ནས་ཡིག་ཆ་རྙིང་པ་དེ་ཚོ་ནང་ན་ཡོད་པ་གི་མ་ཚིག་དེ་ནས་ཐ་སྙད་བརྡ་ཆད་དེ་ཚོ་ལ་དེ་ནས་ཁུངས་དང་བཅས་པ་གསལ་བོ་བཀོད་ཡོད་རེད། དེ་ནས་དེ་བཟོ་དགོས་པའི་དགོས་པ་ཟེར་ན་མི་འདུག་ད་དམིགས་ཡུལ་གཙོ་བོ་འདྲ་དེ་སྤྱིར་བོད་ཀྱི་ཆོས་དང་རིག་གཞུང་ལ་སྲུང་སྐྱོབ་དང་དེ་ནས་རྒྱུན་གནས་ཀྱི་ཆེད་དུ་དང་ལྷག་པར་དུ་